ལྷན་རྒྱས་ཁམས་བཟང་། བསྐྱར་དུ་བྱམས་སྒྲོན་བརྙན་ཐུང་གཟིགས་ཕེབས་པ་ཐམས་ཅད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་ཀྱི་བྱམས་སྒྲོན་གྱི་བརྙན་ཐུང་འདིའི་ནང་ལ་འདུག་ཅིག་བརྗོད་གཞི་ག་རེ་སྐོར་ལ་ཆགས་ཀྱི་ཡོད་ཞུ་བ་ཡིན་ན། དེའི་སྔོན་ལ་ད་འདུག་ཅིག་སྦེལ་ཀོབ་གཞིས་ཆགས་ནང་ལ་ཡོད་པའི་ཚོད་རྩིས་སྨན་ཁང་ལ་ཞལ་ལག་ཕུལ་གྱི་གོ་སྐབས་བྱུང་། འདིའི་བརྙན་ཐུང་འདི་ངའི་ཡུ་ཊུབ་ཐོག་ལ་ནི་བཞག་བྱུང་། ཨ་ནི་འདིའི་བརྙན་ཐུང་འདི་མི་མང་པོ་ཅིག་གིས་དགའ་པོ་བྱུང་ཤག་དེ་མ་ཟད་ཁྱེད་རྣམ་པ་ཚོས་ཀྱི་རྒྱབ་སྐྱོར་དང་དེ་ག་ནང་བཞིན་བརྩེ་བ་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་ད་ལྟ་དུས་ཚོད་མང་པོ་མ་འགོར་ཐོག་ནས་དེ་རིང་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་མིན་ངས་རྣམ་པ་ཚོ་ལ་ཞུ་ཆོག་པ་བྱས། གོང་དུ་ཞུ་བ་ནང་བཞིན་ཨ་ནི་འདུག་ཅིག་ཚོད་རྩིས་སྨན་ཁང་ལ་ཞལ་ལག་ཕུལ་རྒྱུ་འདི་གི་བརྙན་ཐུང་འདི་ཨ་ནི་མི་མང་པོ་ཅིག་གིས་དགའ་བོ་བྱས་ཤག་ར་བ། དེ་འདྲ་ཡིན་དུས་ཁོ་ལོ་ར་ཌོ་ནས་ཡིན་པའི་ཅོ་དོན་གྲུབ་ལགས་ཀྱིས་ཁོ་རང་གིས་ང་ལ་འབྲེལ་བ་གནང་སོང་། ཨ་རི་ཁོ་ལོ་ར་ཌོ་ནས་ཡིན་པའི་ཅོ་དོན་གྲུབ་བདེ་ཁང་ལགས་ཀྱི་ཨ་ཞང་བླ་མ་བསྟན་པ་རྒྱལ་མཚན་ལགས་འདུག་ཅིག་ད་ཟླ་ཉིན་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ཡོ་རོབ་ལ་གྲོངས་ཤག་བླ་མ་ལགས་རུ་ཆ་བཞག་ན་ཁོ་རང་འདུག་ཅིག་སྤོག་ར་བཀྲ་ཤིས་དཔལ་འཁྱིལ་ནས་རེད་ཤག་བླ་མ་ལགས་ཀྱི་དགོན་པ་དེ་འདུག་ཅིག་ཀ་ཐ་མན་ཌུ་ནང་ལ་ཆགས་བསྡད་ཤག་བླ་མ་ལགས་རུ་ཆ་བཞག་ན་འདུག་ཅིག་སྤྱི་བཏང་ནས་མི་སེམས་པ་བཟང་པོ་ཅིག་དང་འདུག་ཅིག་ད་སློབ་ཕྲུག་དེ་ཚོ་ལ་སློབ་ཡོན་སྤྲད་གནང་ཡ་དང་དེ་ག་ནང་བཞིན་ཨ་ནི་ཁང་གླ་མེད་མཁན་དེ་ཚོ་ལ་ཁང་གླ་སྤྲད་གནང་ཡ་དེ་འདྲ་འདུག་གནང་གི་འདུག་མདོར་བསྡུས་པ་ཡིན་ན་འདུག་ཅིག་བླ་མ་སེམས་པ་བཟང་པོ་ཞེ་དྲག་རེད་ཤག་དེ་འདྲ་སོང་ཙང་ཨ་ནི་ངའི་གཟིགས་མོ་བ་རྣམ་པ་ཚོ་ཡང་འདུག་ཅིག་ཁོང་ལ་འདུག་ཅིག་མ་ཎི་བགྲང་བའི་རེ་བ་བྱེད་ཀྱི་ཡོད། འདུག་ཅིག་ད་བརྗོད་གཞི་གཙོ་བོ་རུ་འདི་ག་རེ་ཆགས་འདུག་ལབ་ན་ད་འདུག་ཅོ་དོན་གྲུབ་བདེ་ཁང་ཁོང་གིས་འདུག་ཅིག་ཁོ་རང་གི་ཨ་ཞང་གི་ཆེད་དུ་219,986་བཏང་ནས་འདུག་ཅིག་ད་ཚོད་ལྟའི་སྨན་ཁང་དང་འདི་ག་ནང་བཞིན་རྒས་གསོ་ཁང་ལ་ཁ་ལག་བཏང་རོགས་ཞེས་ཨ་ནི་འབོད་སྐུལ་ཞུ་བ་ནང་བཞིན་ཨ་ནི་ངེད་ཀྱིས་ག་རེ་ག་རེ་བྱས་ཡོད་མེད་ངས་རྣམ་པ་ཚོ་ལ་སྟོན་ཆོག་པ་བྱས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདུག་ད་ལས་ཀ་འདི་འགོ་བཙུགས་ཀྱི་ཡོད། དེ་རིང་འདུག་ཚོད་ལྟའི་སྨན་ཁང་ལ་ཨ་ནི་ཞལ་ལག་ཕུལ་ཡོད་རེད། ཨ་ནི་ཞལ་ལག་གི་ཨ་ནི་འདུག་ཅིག་སྦྱིན་བདག་ར་བ་ད་ཅོ་དོན་གྲུབ་བདེ་ཁང་ཆགས་ཀྱི་ཡོད་རེད། གོང་དུ་ཞུས་པ་ནང་བཞིན་ཨ་ནི་འདུག་བླ་མ་བསྟན་པ་རྒྱལ་མཚན་གྱི་ཆེད་དུ་འདུག་ཅིག་ཞལ་ལག་ཕུལ་གནང་གི་ཡོད་རེད། ད་ལྟ་འདུག་ང་ཨ་པད་མ་གཡུ་སྒྲོན་གྱི་ཚོང་ཁང་ལ་ཡོད། ཨ་པད་མ་གཡུ་སྒྲོན་གྱི་མོག་མོག་དཔེ་སྐད་གྲགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདུག་ཅིག་ད་རིང་མོག་མོག་དེ་འདྲ་མངགས་རེད། ཨ་ནི་འདུག་ཅིག་སྨན་ཁང་ལ་ཨ་ནི་ཁྱོན་བསྡོམས་ནས་ལས་བྱེད་དང་ཨ་ནི་དེ་ག་ནང་བཞིན་སྨན་ཞབས་པ་ཨ་ནི་ཨེམ་ཆི་ལགས་ཚང་མ་བསྡོམས་ནས་ཨ་ནི་འདུག་ཅིག་མི་30་འདུག་ཨ་ནི་28་ཤར་ཡོད་རེད་ཤག་གཉིས་དེ་ཨ་ནི་འདུག་ཅིག་ཤར་མེད་ཆགས་ཀྱི་འདུག་ཨ་ནི་དེ་འདྲ་སོང་ཙང་28་ནི་མོག་མོག་གཅིག་དང་ཕྱེད་ཀ་ཡིན་རེད། 28་བྱས། ཨ་ནི་དེ་ག་ནང་བཞིན་ཤ་མེད་ཀྱི་མཆོད་མེ་གཉིས་ཡོད་རེད། འདུག་ཅིག་ད་མོག་མོག་གྲ་སྒྲིག་རེད་ཤག་ད་ང་ཚོ་འདུག་ཅིག་ཕར་འཁྱེར་ནས་འགྲོ་ཡ་ཡིན། ཨ་ནི་འདུག་ཅིག་རིག་ཤ་ཅིག་ལྷག་ཡོད། ཨ་ནི་འདི་ནང་ལ་འདུག་ཆ་ཚང་ཅིག་མར་བསྒྲིགས་བཞག་ཡོད། ད་འདུག་གི་འདུག་བྱས་ཡིན། བླ་མ་བསྟན་པ་རྒྱ་མཚོ་ལགས་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ན་ནིང་གྲོངས་ཤག་འདིའི་སྔོན་ལ་ཅོ་ཅོ་ལགས་ཡིས་ངེད་ཀྱི་ཡུ་ཊུབ་ནང་ལ་ཁོང་ཚོ་ལ་ཁ་ལག་བཏང་གི་འདུག་མཐོང་ཤག་ར་ཡ། དེ་འདྲ་སོང་ཙང་ནི་ཅོ་ཅོ་གིས་འདི་ཡག་པོ་འདུག་ལབ་ནས་ནི་མུ་མཐུད་ནས་ཁ་ལག་བཏང་རོགས་བྱེད་ད་ལབ། ངས་ཡིན་ད་ཡིན་ལབ་ཡིན་པ། ཨ་ནི་ཁྱེད་རྣམ་པ་ཚོས་ཕྱག་ལས་ཧ་ལས་པའི་ཡག་པོ་གནང་གི་ཡོད་ཙང་ཡིན་ད་ཡིན་ལབ་ཡིན། དེ་རིང་འདུག་ཅིག་བླ་མ་བསྟན་པ་རྒྱལ་མཚན་ལགས་འདུག་ཅིག་ད་ཁོང་རང་དུ་ཆ་བཞག་ན་མི་མང་པོ་ཅིག་ལ་ནམ་རྒྱུན་ཡིན་ན་ཕྱི་རྒྱལ་ཁག་ལ་ནི་སློབ་ཕྲུག་འདི་ཚོ་རོགས་པ་བྱས་བྱས་ཁོང་ཚོ་ལ་ད་མ་སེམས་པ་བཟང་པོ་ཞེ་དྲག་ཞིག་འདུག་ཁོང་རང་འདུག་ད་སྟབས་མ་ལེགས་པ་ཅིག་ད་འདུག་ཅིག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ནི་གྲོངས་ཤག་དེ་འདྲ་སོང་ཙང་ནི་འདུག་ཅིག་ཁོང་གིས་ད་ཧ་ལས་པ་ད་འདུག་ཅིག་རྗེས་དྲན་ལ་ད་རེ་འདུག་ཅིག་ད་ཞལ་ལག་ཕུལ་ཅིག་ད་ལ་ཁོང་ཚོ་སྨན་ཁང་ནང་དེ་འདྲ་རེད། རྣམ་པ་ཚོ་ཞལ་ལག་ཉོ་གནང་གོ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། འདུག་ཅིག་འཆར་གཞི་གཉིས་པ་དེ་རྒྱལ་ཐོ་ཁང་ལ་ཞལ་ལག་ཕུལ་ཡོད་རེད། ནི་རྣམ་པ་ཚོས་སྟོན་གི་སྟོན་གི་བྱེད་ཀྱི་ཡིན། ད་ལྟ་ང་འདུག་རྒྱལ་ཐོ་ཁང་གི་ནང་ལོགས་ལ་ཡོད། དེ་རིང་འདུག་ཅིག་གནམ་གཤིས་ཧ་ལས་པའི་ཡག་པོ་འདུག་ཨོ། རྒྱལ་ཐོ་ཁང་གི་ནང་ལོགས་ལ་མ་ཎི་སྐོར་ཚོ་འདུག་མི་འཇུག་པ་ཞིག་བཞག་འོ། ད་འདི་རྒྱལ་ཐོ་ཁང་གི་ནང་ལ་ཡོད་པའི་ཐབ་ཚང་རེད་ཤག་ཨ་ནི་མཚམས་མཚམས་དེ་རྨོ་མོ་ལགས་དང་སྤོ་བོ་ལགས་འདི་དེ་བཞུགས་ནས་ཞལ་ལག་མཆོད་ཀྱི་འདུག་ལས་མ་བྱེད་ལ། ཨ་ནི་དེ་རིང་འདི་འདུག་རྒྱལ་ཐོ་ཁང་ལ་ཁ་ལག་འདུག་ཅིག་ལབ་ཤ་བྱས། ཨ་ནི་དེ་ག་ནང་བཞིན་ཞོ། ཀྲིང་མོ། འབྲས་བྱས། ཀེ་ལ། ཨ་ནི་འདུག་ཅིག་རྒྱལ་ཐོ་ཁང་གི་ནི་ཞལ་ལག་འདི་འདུག་ཅིག་ཁོ་རང་ཚོ་གི་སྤྱི་ཐབ་རང་ནས་བཟོས་རེད། ཁོ་རང་ཚོ་གི་མ་བྱན་ལགས་བཟོས་གནང་རེད། ཨ་ནི་འདུག་ཅིག་ཞལ་ལག་གི་ད་སྦྱིན་བདག་འདི་ད་ཅུ་ཅུ་གྲོང་སྡེ་སྡེ་ཁང་རེད་བ། འདི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་མི་གཅིག་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་འདུག་ཅིག་འདི་གི་རྩིས་ཁྲ་འདི་ངས་རྣམ་པ་ཚོ་སྒང་ལ་ཤར་བ་བྱེད་ཀྱི་ཡིན། ཁ་ལག་འདི་ཆ་ཚང་ཉོ་ཆ་ཆ་ཚང་ཅིག་རྒྱལ་ཐོ་ཁང་རང་ནས་རྒྱག་རྒྱུ་རེད། ཨ་ནི་འདུག་ཅིག་འགན་འཛིན་ལགས་ཀྱིས་ང་ལ་འདུག་ཅིག་རྩིས་རྒྱག་ནས་ང་ལ་བཏང་གནང་སོང་། ཨ་ནི་ངས་འདི་ཅིག་སྒང་ལ་ཤར་བ་བཟོ་གི་ཡིན། འདུག་ཅིག་རྒྱལ་ཐོ་ཁང་ནང་ལོགས་ལ་འདུག་ཅིག་ལས་བྱེད་དང་ཨ་ནི་རྒན་འཁོགས་ཆ་ཚང་འདུག་བསྡོམས་ནས་མི་43ལྷག་ཡོད་རེད་གསུངས་སོང་འགན་འཛིན་ལགས་ཀྱིས། འདི་ཐག་པ་བཙོ་གི་ཡོད་རེད། ཨ་ནི་ཕན་ཚུན་ཕན་ནས་གུར། ང་ཚོ་བོད་ལ་འབྲོག་པ་ཚོ་ལ་ཨ་ནི་འདི་ཡོད་རེད། གུར་བཟོས་ནས་ཨ་ནི་ཟུར་གཅིག་ལ་གཡོག་པོ་གཡོག་མོ་སྡོད། ཟུར་གཅིག་ལ་ཆ་སྒམ་ཆ་ཚུམ་བྱས། ཟུར་གཅིག་ལ་འབྲོག་པའི་ལས་ཀ་བྱེད་མཁན་མི་ཚོ་སྡོད་བྱས། ཨ་ནི་གུར་གཅིག་པུ་འདི་གསུམ་ཡོད་རེད། སྡོད་ས། གཡོག་པོ་སྡོད་ས་གཅིག་སྦྱིན་བདག་སྡོད་ས་གཅིག་རྩིས་པ། བླ་མ་བསྟན་པ་རྒྱ་མཚོ་ལ་ཨ་ནི་སྨོན་ལམ་རྒྱག་པ་ཡིན། མགྱོགས་པོ་མགྱོགས་པོ་ཨ་ནི་སྐུ་མདུན་ཕེབས་པ་ཤོག་ཟེར། སྐུ་མདུན། པཱ་པའི་པཱ་པའི་པཱ་པའི་པཱ་པའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་འདུག་ད་ས་སྐྱ་དགོན་པ་སླེབས་བསྡད་ཡོད། ཨ་ནི་འདུག་ཅིག་ད་ཅིག་གྲོང་ཚོ་སྡེ་ཁང་གིས་བསྐུར་བའི་དངུལ་21986་ནས་འདུག་ད་10000་དེ་འདུག་ཅིག་ཨབ་གྷ་ནི་སི་ཐན་གྱི་ཨ་ནི་སློབ་ཕྲུག་ཚོགས་པ་དེ་ལ་ནི་10000་ཞལ་འདེབས་གནང་རེད། ད་འདུག་ཅིག་ལྷག་མ་ད་2708་དེ་ས་སྐྱ་དགོན་པ་ལ་འདུག་ཅིག་བླ་མ་བསྟན་པ་རྒྱལ་མཚན་གྱི་ཆེད་དུ་འདུག་ཅིག་མཆོད་མེ་ཞལ་འདེབས་ཕུལ་བྱུང་། ད་འདུག་ཅིག་ངེད་ཀྱི་རྩིས་ཆ་ཚང་ཅིག་ཡར་སྒང་ལ་བཞག་གི་ཡིན། ད་དེ་རིང་གི་ལས་ཀ་ཆ་ཚང་འདུག་ཅིག་ཚར་སོང་། ཨ་ནི་འདུག་ཅིག་ད་ཆོས་དོན་གྲུབ་བདེ་ཁང་ངོས་ནས་འདུག་ཅིག་ད་ངེད་ཀྱི་བརྙན་ཐུང་ལྟ་ནས་འདུག་ཅིག་ཚེ་བརྟན་སྨན་ཁང་ལ་ཁ་ལག་བཏང་རྒྱུ་དེ་ལ་དགའ་བོ་གནང་བ་དང་། དེ་ག་ནང་བཞིན་ཁོ་རང་གི་ཨ་ཞང་གི་ཆེད་དུ་ཨ་ནི་འདུག་ཅིག་ཞལ་ལག་ཕུལ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ག་ནང་བཞིན་ཨ་ནི་ང་རང་ལ་འདུག་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ག་ནང་བཞིན་འདུག་ཅིག་བླ་མ་བསྟན་པ་རྒྱལ་མཚན་གྱི་ཆེད་དུ་རྣམ་པ་ཚོས་ཀྱི་འདུག་ཅིག་མ་ཎི་གང་མང་མང་བགྲང་བའི་རེ་བ་བྱེད་ཀྱི་ཡོད། དེ་རིང་བརྙན་ཐུང་འདི་ག་ཙམ་ཡིན། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་།